བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་དྲུག་པའི་ཚེས་པ་24དང་ཕྱི་ལོ་2014ལོའི་ཟླ་བ་8པའི་ཚེས་19གཟའ་མིག་དམར་གྱི་དགོང་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་བོད་ཤར་ཕྱོགས་སྡེ་དགེ་འདན་འཁོར་དུ་རྒྱ་ནག་གཞུང་གི་དྲག་གནོན་འོག་རྨས་སྐྱོན་ཕོག་པའི་བོད་མི་གཅིག་གིས་བཀག་ཉར་ཁང་དུ་རང་ཤི་བརྒྱབ་པ་དང་། གཞན་གཅིག་འདས་གྲོངས་སུ་གྱུར་བའི་ཛ་དྲག་གི་གནས་ཚུལ་བྱུང་འདུག་གནས་ཚུལ་དེའི་སྐོར་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་སྟེ། རྒྱ་ནག་གཞུང་གིས་ཞི་བའི་བོད་མིའི་ཁྲོད་དེང་རབས་ཀྱི་མཚོན་ཆ་བེད་སྤྱོད་བཏང་སྟེ་མི་སྤྱོད་ལས་འདས་པའི་དྲག་གནོན་བྱས་པར་སྐྱོན་བརྗོད་ཤུགས་ཆེ་བྱས་འདུག་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་ཁམས་དཀར་མཛེས་ཀྱི་སྤྲུལ་སྐུ་སྤང་རི་ནང་རིན་པོ་ཆེ་མཆོག་གི་སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གཉིས་ཀྱིས་སྦིར་དཔལ་སྤུངས་ཤེས་རབ་གླིང་དུ་དགེ་འདུན་པ་དང་བཙུན་མ་ཚོར་ཚན་རིག་གི་ཟབ་སྦྱོང་ཞིག་གནང་འགོ་བཙུགས་ཡོད་པ་རེད། ཡོ་རོབ་རྒྱལ་ཁབ་འཇར་མ་ནིར་བོད་རྒྱའི་དབར་ལྷན་ཚོགས་ཤིག་སྐོང་ཚོགས་གནང་གཏན་འཁེལ་བ་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གསན་རོགས་གནང་། རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་ཆེད་བོད་ཤར་ཕྱོགས་སྡེ་དགེ་འདན་འཁོར་ནས་བོད་མི་བློ་དཔལ་བཟང་ཟེར་བས་བཀག་ཉར་ཁང་དུ་རང་ཤི་བརྒྱབ་པ་དང་། གཞན་ན་གཞོན་ལོ་22བྱས་པ་ཞིག་ཉེ་ཆར་གྱི་དྲག་གནོན་ཁྲོད་རྨས་མར་གྱུར་ནས་འདས་གྲོངས་སུ་ཕྱིན་པ་བཅས། དེང་སྐབས་སེར་ཤུལ་རྫོང་འདན་མའི་གནས་སྟངས་ཛ་དྲག་ཆགས་ཡོད་འདུག་གནས་ཚུལ་ཡོང་ཁུངས་སྡེ་དགེ་དྲ་བའི་ནང་འཁོད་པ་ལྟར་ན། ཁོང་གཉིས་ཀ་ཕྱི་ཚེས་17གཟའ་ཉི་མའི་ཉིན་འདས་གྲོངས་སུ་གྱུར་པ་དང་། ཉིན་གཅིག་གི་གོང་ལ་ཁུལ་དེ་ཡི་ཤུག་པ་སྡེ་བའི་སྐྱེས་པ་ལོ་ན་12ཡན་ཆད་དང་། རྒན་འཁོགས་མན་ཆད་ཆ་ཚང་འཇུ་བཟུང་བྱས་ཏེ་ལོ་ཕྱུགས་བཙོན་ཁང་དང་ས་གནས་སྨན་ཁང་གསར་པའི་ནང་བཀག་ཉར་བྱས་ཡོད་པ་མ་ཟད། བཙན་དབང་གིས་སྐྲ་བཞར་ནས་མགོ་རིལ་བཟོས་པ་དང་། རྨས་སྐྱོན་ཕོག་མཁན་ཚོར་ཡང་བཀག་ཉར་ཁང་དུ་བཙན་ཁྲིད་ཀྱིས་སྨན་བཅོས་ཀྱི་མཐུན་རྐྱེན་མ་སྦྱར་བའི་གནས་སུ་ལྷུང་ཡོད་འདུག་བོད་མི་རྨས་སྐྱོན་ཕོག་མཁན་གྲས་སུ་སྡེ་དཔོན་དབང་གྲགས་ཀྱི་བུ་ཀུན་དགའ་ཤེས་རབ་ཟེར་བ། སྐྱེ་རྒུ་ཁུལ་གྱི་སྨན་ཁང་དུ་སྨན་བཅོས་ཆེད་ཁྱེར་ཀྱང་སྨན་ཁང་ནས་ཁོང་གི་ལུས་སྟེང་གི་མེ་མདའི་མདེའུ་ཡང་ཕྱིར་བཏོན་རོགས་མ་བྱས་པར་ལྷག་ཡོད་འདུག་རྩ་བའི་གནས་ཚུལ་དེ་ཉེ་ལམ་སེར་ཤུལ་རྫོང་ཐོག་ཏུ་རྒྱ་ནག་ནས་དཔོན་པོ་ཁག་ཅིག་འབྱོར་གྱི་ཡོད་སྟབས། སྡེ་དགེ་འདན་མའི་ཕྱོགས་ཀྱི་ཤུག་པ་སྡེ་བ་ལ་སོགས་པའི་རྫོང་དང་ཁུལ་རིམ་པ་ནས་གཞས་ཞབས་བྲོ་རྒྱག་མཁན་ཡོང་དགོས་པའི་བཀོད་ཁྱབ་གཏོང་སྐབས། འདན་མའི་ས་ཁུལ་གྱི་བྲོ་བ་བུ་མོ་ཁག་ཅིག་ལ་ཁུལ་གྱི་དཔོན་པོ་ཁག་ཅིག་གིས་མཐོང་ཆུང་དང་བརྙས་བཅོས་བྱས་པར་བརྟེན། བྲོ་བ་ཚོས་རང་གི་སྡེ་དཔོན་དབང་གྲགས་ལ་ཞུས་རྗེས། ཁོང་གིས་ལས་བྱེད་དེ་དག་ལ་གནས་ལུགས་བཤད་སྐབས། ལས་བྱེད་པ་ཚོས་ལམ་སང་ཉེ་ཆར་འདན་མའི་རྟ་རྒྱུག་འགྲན་བསྡུར་དང་བསང་གསོལ་གྱི་སྲོལ་རྒྱུན་བྱེད་སྒོ་ཁག་སྲིད་གཞུང་གི་ཆོག་མཆན་མེད་ཀྱང་བྱས་ཡོད་ལུགས་ཁ་གཡར་ནས། ཕྱི་ཚེས་11དགོང་མོའི་ཆུ་ཚོད་12ཙམ་ལ་སྡེ་དཔོན་དབང་གྲགས་ལགས་རང་ཁྱིམ་ནས་བཙན་ཁྲིད་བྱས་ཡོད་པ་རེད། དེའི་ཕྱི་ཉིན་མང་ཚོགས་ནས་སྡེ་དཔོན་གློད་གྲོལ་གཏང་དགོས་པའི་སྐད་འབོད་བྱས་སྐབས། རྒྱ་ནག་གཞུང་གི་དམག་མི་ཕོན་ཆེ་འབྱོར་ནས། མང་ཚོགས་ཁྲོད་གང་བྱུང་མེ་མདའ་བརྒྱབ་ནས་སྡེ་དཔོན་གྱི་བུ་དང་སྤུན་མཆེད་བརྩིས་པའི་བོད་མི་10ཡས་མས་ཤིག་ལ་རྨས་སྐྱོན་ཚབས་ཆེ་བཟོས་ནས། ད་ལྟའི་ཆར་རྨས་མར་སྨན་བཅོས་མེད་པ་དང་། མང་པོ་ཞིག་འཛིན་བཟུང་བྱས་པ་སོགས་གནས་སྟངས་ཛ་དྲག་ཆགས་ཡོད་པ་རེད། སྡེ་དགེ་འདན་མ་ཕྱོགས་ཀྱི་གནས་ཚུལ་འདིའི་སྐོར་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག་པ་དང་། དེའི་ནང་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དང་། དམིགས་བསལ་ད་ལན་སྡེ་དགེ་འདན་མ་ཕྱོགས་ཤུག་པ་ཡུལ་ཚོའི་སྡེ་དཔོན་དབང་གྲགས་ལགས་རྒྱུ་མཚན་ཁ་གསལ་མེད་པའི་ཐོག་འཛིན་བཟུང་བཀག་ཉར་དང་། དེ་འབྲེལ་བདེན་རྒྱབ་དཔུང་རོགས་གནང་མཁན་ཞི་བའི་མི་མང་ཁྲོད་དེང་རབས་ཀྱི་མཚོན་ཆ་བེད་སྤྱོད་བཏང་སྟེ། མི་སྤྱོད་ལས་འདས་པའི་དྲག་གནོན་བྱས་པའི་འོག་བོད་མི་མང་པོར་ཆེས་ཚབས་ཆེའི་རྨས་སྐྱོན་བཟོས་པས་མ་ཚད། འཛིན་བཟུང་བཀག་སྐྱིལ་འོག་མནར་གཅོད་ཚད་མེད་བཏང་སྟེ་དམར་གསོད་བཏང་བ་དང་། རྨས་མར་སྨན་བཅོས་དུས་ཐོག་མ་སྤྲད་པར་འདས་གྲོངས་སུ་གྱུར་བ་སོགས་ཆེས་ཐབས་སྐྱོའི་རང་བཞིན་གྱི་གནས་སྟངས་འོག་ལྷུང་བའི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཞུས་པ་དང་ཆབས་ཅིག་དེ་དག་གི་ཉེན་ཁ་ཡོངས་རྫོགས་རྒྱ་ནག་གཞུང་ནས་འཁུར་དགོས་པའི་དྲན་སྐུལ་ནན་མོ་བྱེད་རྒྱུ་ཡིན་ཅེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསུངས་འདུག་མུ་མཐུད་གསར་འགོད་བསྒྲགས་གཏམ་དེའི་ནང་ཉེས་མེད་བོད་མི་འཛིན་བཟུང་བྱས་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། རྨས་སྐྱོན་གཏོང་བ་རྣམས་ལ་སྨན་བཅོས་ཀྱི་མཐུན་རྐྱེན་ཚད་ལྡན་སྤྲོད་དགོས་པ། དུས་མིན་རྐྱེན་འདས་སུ་བཏང་བའི་ནང་མིར་གུན་གསབ་སྤྲོད་དགོས་པ་སོགས་གསུངས་འདུག་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གཙོས་པའི་ཞི་བདེ་དང་དྲང་བདེན་ལ་དགའ་བའི་གཞུང་དང་གྲོས་ཚོགས། སྤྱི་སྒེར་ཚོགས་སྡེ་ཡོངས་རྫོགས་ནས་བདེན་རྒྱབ་དཔུང་རོགས་དང་འབྲེལ། རྒྱ་ནག་གཞུང་གིས་བོད་མིར་དྲག་གནོན་བྱས་དང་བྱེད་བཞིན་པའི་ཆེས་ཛ་དྲག་གི་གནས་སྟངས་འདི་རྣམས་ལ་བདག་སྐྱོང་གནང་སྟེ་འཕྲལ་དུ་མཚམས་འཇོག་ཡོང་ཐབས་ཀྱི་ཐུགས་འགན་ཆེ་བཞེས་དང་། བོད་ནང་གི་དངོས་ཡོད་གནས་ཚུལ་མཁྱེན་རྟོགས་ཆེད་གསར་འགོད་པ་དང་རྟོག་ཞིབ་ཚོགས་པ་སོགས་བོད་ནང་འཕྲལ་གཏོང་ཡོང་ཐབས་ཀྱི་ཐུགས་ཁུར་ཆེ་བཞེས་ཡོང་བ་ཞུ་རྒྱུ་ཡིན་ཅེས་འཁོད་འདུག་ཡང་བོད་མདོ་ཁམས་དཀར་མཛེས་སྤང་རི་ནང་བཙུན་དགོན་དང་ཡར་སྟེང་བཙུན་དགོན་གཉིས་ཀྱི་དགོན་བདག་བླ་མ་སྤང་རི་ནང་རིན་པོ་ཆེ་མཆོག་གི་སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་བོ་ཆགས་ཡོད་པ་རེད་འདུག་སྤང་རི་ནང་རིན་པོ་ཆེ་མཆོག་ལ་སྤང་རི་ནང་དང་ཡར་སྟེང་བཙུན་དགོན་གཉིས་ཀྱི་བཙུན་མ་ཚོས་རྒྱ་ནག་གཞུང་ནས་དགོན་པའི་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་སྤེལ་བར་ངོ་རྒོལ་བྱས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐྱོན་བརྗོད་ཀྱི་ཡིག་ཆའི་སྟེང་མཚན་རྟགས་མ་བཀོད་པ། དེ་བཞིན་ཕྱི་ལོ་2008ལོའི་ཟླ་བ་5པའི་ཚེས་14ཉིན་ སྤང་རི་ནང་དགོན་པའི་བཙུན་མ་54དུས་གཅིག་ཏུ་དཀར་མཛེས་རྫོང་ཐོག་ཏུ་ཞི་བའི་ཁྲོམ་སྐོར་བྱས་པ་སོགས་ཀྱི་གནད་དོན་དང་འབྲེལ་བ་ཡོད་ལུགས་བཤད་པས་མ་ཚད། ཕྱི་ལོ་2002ལོར་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གློ་བུར་དུ་སྙུན་གཞི་བཞེས་སྐབས་སྤང་རི་ནང་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དཀར་མཛེས་མི་མང་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། ཞབས་རིམ་གསོག་སྒྲུབ་བྱས་པ་དེ་དག་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་ཡིན་པ་སོགས་ཉེས་མིང་སྣ་ཚོགས་བཀལ་ཏེ། རིན་པོ་ཆེ་མཆོག་འཛིན་བཟུང་བྱས་ཡོད་པ་རེད། དེ་ནས་ཕྱི་ལོ་2009ལོའི་ཟླ་བ་12པའི་ཚེས་པ་23ཉིན་དཀར་མཛེས་ཁུལ་དར་མདོ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། རིན་པོ་ཆེ་མཆོག་ལ་ལོ་ངོ་8དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་དེ། འདས་པའི་ལོ་6དང་ཟླ་བ་3ལྷག་ནས་བཟུང་ཁྲིན་ཏུ་མེན་ཡང་བཙོན་ཁང་ནང་བཙོན་འཇུག་བྱས་ཡོད་པ་རེད། དགུང་ལོ་57ལ་ཕེབས་པའི་སྤང་རི་ནང་རིན་པོ་ཆེའམ་ཕུར་བུ་ཚེ་རིང་མཆོག་ལ་དུས་རྒྱུན་དཀར་མཛེས་མི་མང་ནས་དད་སེམས་གཡོ་བ་མེད་པ་དང་། རིན་པོ་ཆེ་མཆོག་གི་ས་གནས་སུ་རྒས་གསོ་ཁང་ཞིག་ཀྱང་བཙུགས་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གཉིས་ཟུང་འབྲེལ་ཐོག་ནས། སྦིར་གཞིས་ཆགས་ཉེ་འཁྲིས་དཔལ་སྤུངས་ཤེས་རབ་གླིང་དུ་དགེ་འདུན་པ་དང་བཙུན་མ་ཚོར་དེང་དུས་ཚན་རིག་གི་ཟབ་སྦྱོང་ཞིག་གནང་འགོ་བཙུགས་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་16ཉིན་ཟབ་སྦྱོང་དབུ་འབྱེད་མཛད་སྒོར་དཔལ་སྤུངས་ཤེས་རབ་གླིང་གི་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་། ཆོས་རིག་དྲུང་ཆེ་དགེ་གླིང་དོན་གྲུབ་རྡོ་རྗེ་ལགས། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་བཅས་ཆེད་ཕེབས་གནང་ཡོད་པ་རེད། ཟབ་སྦྱོང་ནང་རིས་སུ་མ་ཆད་པའི་ཆོས་སྡེ་ཁག་གི་དགོན་ཁག་23གྱི་དབུ་མའི་བསླབ་པ་ཟིན་པའམ་ཉུང་མཐར་ལོ་10ལྷག་སློབ་གཉེར་གནང་མྱོང་མཁན་དགེ་འདུན་པ་19དང་བཙུན་མ་དྲུག་བཅས་མཉམ་ཞུགས་གནང་གི་ཡོད་པ་རེད། ཟབ་སྦྱོང་རིང་གཙོ་བོ་དངོས་ཁམས་རིག་པ་དང་སྐྱེ་དངོས་རིག་པ། དབང་རྩའི་ཚན་རིག་ཨང་རྩིས་བཅས་ཀྱི་སློབ་ཁྲིད་གནང་གི་འདུག་རྡ་སར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་དགེ་འདུན་པ་ཚོའི་ཁྲོད་ལ་ཚན་རིག་སྐོར་སློབ་ཁྲིད་བྱེད་དགོས་པའི་སྐོར་ལ་འགྲེལ་བརྗོད་གནང་དོན། ཨ་ནི། ད་སྙིང་བསྡུས་རེ་ཅིག་ཞུས་པ་ཡིན་ན། སོ་སོ་སྒེར་སོ་སོ་གིས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡས་ལ་ཡིན་གཅིག་མིན་གཅིག་ཚན་རིག་དགོས་ཀྱི་ཡོད་མེད་གང་ཤེས། ཕལ་ཆེར་དགོས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ཡིན་ནའང་ང་ཚོ་སྤྱི་ཚོགས་གཅིག་ནང་ལ་གཅིག་བྱས་ནས་སྤྱི་ཚོགས་ནང་ལ་བསྡད་དེ་ཡོད་རེད། གཉིས་ནས་སྤྱི་ཚོགས་འགྱུར་བ་ཞེ་པོ་འགྲོ་བསྡད་མཁན་འཁྲུག་པོ་ཞེ་པོ་ཅིག་ནང་ལ་བསྡད་དེ་ཡོད་རེད། གསུམ་ནས་སོ་སོ་ལུང་པ་མེད་པ་ཅིག་བསྡད་དེ་ཡོད་རེད། དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཤེས་ཡོང་དུས། ང་ཚོ་གི་ཨ་ནི་ནང་ཆོས་སྦྱང་ཡས་ཀྱི་དམིགས་ཡུལ་དེ་ནི། ཁོ་སེམས་ཅན་སྤྱི་ལ་ཕན་ཐོགས་ཡས་ཅིག་ཡིན་ཙང་། ཨ་ནི་སེམས་ཅན་སྤྱི་ལ་ཕན་ཐོགས་ཡས་ཀྱི་ཐབས་ལམ་ལ། ཨ་ནི་ཁོ་འགྲོ་རྣམས་ཕན་པར་འདོད་ན་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་ཡས་འདྲ་བོ་དང་། ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ཤེས་པར་བྱ་ཟེར་ཡས་འདྲ་བོ་དང་། དེ་ག་ནང་བཞིན་ག་རེ་ཟེར་ཏེ། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་ཐོབ་སྟེ། གསུངས་བཞག་པ་ནང་བཞིན། ཨ་ནི་ང་ཚོ་བོད་པའི་དགོན་སྡེ་ཁག་ལ་ཡིན་ན། སྔོན་མ་ལ་ཡིན་ན་ཁོ་ཁ་ཅིག་བཤགས་པ། ཁ་ཅིག་ག་རེ་ཟེར་བ། བཤགས་པ་རང་ལུགས། ཨ་ནི་བཤགས་པ་རྩོད་པ་སྤང་བ་ཟེར་འདུག་ཟེར་ནས་ཁ་ཅིག་ཅིག་བཞག་བསྡད་ཀྱི་ཡོད་རེད། ཁྱེད་ཚོས་འདུག་ལུགས་སྲོལ་མེད་པ་ཟེར་མཁན་མ་རེད། དེ་འདྲ་ཡིན་དུས་དེ་འདྲའི་ཆ་ནས་ཁོ་གཅིག་ནང་ཆོས་ཀྱི་ད་ལྟ་སྟངས་དེ་ཚོ་ཐོག་ལ་ཡིན་ན་ཡང་འགྲེལ་བཤད་རྒྱབ་ཡས་ལ་ཚན་རིག་གི་སྒྲུབ་བྱེད་དེ་འདྲ་འཁྱེར་ཡོང་ནས་ཁ་གསལ་པོ་བྱས་ནས་བཤད་ཐུབ་ཡས། དེ་འདྲས་ཀྱི་བློ་སྐྱེད་ལེན་ཡས་དེ་འདྲས་མང་པོ་ཡོད་རེད། ཨ་ནི་རིམ་པས་འགྲེལ་པ་བྱེད་པ་ལ་བརྟེན་ནས་ཚན་རིག་པ་ཁོ་རང་ཚོ་ལ་ཡང་མི་ཚེ་གི་སྤྱོད་ལམ་ཡག་ཏུ་འགྲོ་ཡས་དང་གཞན་ཕན་ཆེ་རུ་འགྲོ་ཡས་དེ་འདྲས་ལ་ང་ཚོ་གི་ནང་ཆོས་ཀྱི་མང་པོ་ཕན་ཐོགས་ཡས་ཡོད་རེད། འོ་འདུག་བྱས་རྗེས་ཁོ་སྐུ་མདུན་གྱི་དགོངས་གཞི་གནང་ཡས་དེ་རྒྱ་ཆེན་པོ་གཅིག་ལ་དགོངས་པ་བཞེས་ནས། མདོར་བསྡུས་ན་སེམས་ཅན་གཅིག་གི་ལུས་སེམས་བདེ་ཐང་ལ་ཕན་ཡས་ཀྱི་ཞབས་ཕྱི་ཞུ་ཡས་དོན་དག་ལ་འདི་གནང་གི་ཡོད་རེད་མ་གཏོགས། གཞན་ང་ཚོ་གཅིག་གི་ནང་ཆོས་ཀྱི་གཅིག་ཉམས་ལེན་བྱེད་ཡས་ལ་མ་འདང་ནས་ཚན་རིག་ཟུར་ཁས་ལེན་གྱི་ཡོད་མ་རེད། ནང་ཆོས་ལས་ཚན་རིག་རྩ་ཆེ་བརྩིས་ནས་སྦྱང་ཤོག་གསུང་གི་ཡོད་མ་རེད། དེ་ཡིན་ན་ཁོ་སེམས་ཅན་སྤྱི་ལ་ཕན་ཡས་དང་། ཨ་ནི་དུས་ཀྱི་འགྱུར་བ་དེ་བསྟུན་ནས་མང་པོ་ཅིག་ཤེས་དགོས་ཡས་ཆགས་བསྡད་ཡོད་ཙང་། ཨ་ནི་ལྷག་པར་དུ་དགོན་སྡེ་ཁག་གི་ནང་ལ་ལྟ་གྲུབ་སྦྱང་གི་ཡོད་ཙང་། ཨ་ནི་ལྟ་གྲུབ་དེ་བསྡུར་ས་འདྲ་བོ་དེ་ད་ཚན་རིག་ལ་བསྡུར་ཡས་དེ་དྲག་ཤོས་ཅིག་དང་ཡག་ཤོས་ཅིག་ཆགས་བསྡད་ཡོད་དུས། དེ་འདྲའི་གི་དགོངས་གཞི་བྱས་ནས་འདུག་སེ་ཡོད་རེད། དེ་འདྲ་བྱེད་དུས་ཁོ་དགོངས་གཞི་དགོས་པ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་དཔེ་མཛོད་ཁང་གི་ངོས་ནས་ཡིན་ན་ཡང་ད་མི་དང་དངུལ་གྱི་མཐུན་རྐྱེན་འདང་མ་འདང་ལ་མ་ལྟོས་པ་ཅིག་ལོ་མང་པོ་ཞིག་ལོ་15ལྷག་ཙམ་ཅིག་རིང་ལ་འདུག་སེ་བྱས་པའི་གྲུབ་འབྲས་ལ། ད་དགོན་སྡེ་མང་པོ་ཅིག་ནང་ལ་ཨ་ནི་སློབ་གཉེར་དངོས་སུ་ཚན་རིག་སྦྱང་ཡས་ཀྱི་སློབ་གཉེར་དངོས་སུ་ཚུགས་བསྡད་ཡས། དགོན་པ་མང་པོ་ཅིག་གི་ནང་ལོགས་ལ་ཚན་རིག་གི་སེན་ཊར། ཚན་རིག་གི་ལྟེ་གནས་ཁང་བཙུགས་བསྡད་ཡས། ཨ་ནི་མུ་མཐུད་ནས་ཅིག་གི་བགྲོ་གླེང་ཚུགས་ཡས། ད་དེ་འདྲའི་ལས་གཞི་མང་པོ་ཅིག་དགོན་པ་མང་པོ་ནང་ལ་འགྲོ་བསྡད་ཡོད་རེད། ཨ་ནི་དགོན་པ་མང་པོ་ཅིག་གིས་ད་ཚན་རིག་ཟབ་སྦྱོང་ལ་ཡོང་བསྡད་ཀྱི་ཡོད་རེད། དཔེ་མཛོད་ཚན་རིག་ཟབ་སྦྱོང་དང་དེ་མིན་པའི་སོ་སོ་དགོན་པ་སོ་སོ་ནང་ལ་ཚན་རིག་ཟབ་སྦྱོང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་གྲུབ་འབྲས་གང་ལ་གང་འཚམ་ཅིག་ཐོན་བསྡད་ཡོད་རེད། ད་ཡིན་ན་གྲུབ་འབྲས་ཁོ་ཡག་པོ་ཅིག་ཐོན་པ་ལ་དགོན་པ་སོ་སོའི་ངོས་ནས་གནས་ཚུལ་འདི་ཚོ་ཤེས། ཨ་ནི་ད་ག་ནང་བཞིན་ཁོ་སློབ་སྟོན་དང་ད་འདི་ཚོ་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། དེ་བྱེད་དུས་གང་ཅི་ང་ཚོ་དགོན་པ་སོ་སོ་གི་སློབ་གཉེར་ལ་འཐུས་ཤོར་མ་འགྲོ་བའི་ཐོག་ནས་ཨ་ནི་སྦྱང་དགོས་ཡས་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཚོ་དེ་ག་ཚོད་རེད། ཟབ་སྦྱོང་འདི་ཡང་ཨ་ནི་2013ཕྱི་ཟླ་5པའི་ཚེས་17 18བྱས་བཞིན་འདི་གི་ཨ་ནི་གི་དཔལ་སྟོད་རྒྱུད་གྲྭ་ཚང་ལ་ཡ་ཨ་ནི་ང་ཚོ་ད་ལྟ་ག་ཚོད་རེད། བཤད་སྒྲུབ་བསྟན་པ་གོང་འཕེལ་གྱི་ཨ་ནི་ཚོགས་ཆེན་ཐེངས་དང་པོ་དེ་འདུག་སེ་གནང་བ་རེད། ད་འདིའི་གྲོས་ཆོད་ནང་ལ་ཡ་འདུག་སེ་བྱས་བཞིན་འདི་གི་ད་འདི་ལས་རིམ་འདི་མར་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཐུགས་འགན་ཅིག་བཞེས་དགོས་ཡག་གི་གནས་སྟངས་འདུག་སེ་ཡོད་རེད། བྱས་ཙང་འདི་འདྲས་ ཡིན་དུས་ཙམ་པ་དེ་རིང་འདུག་བྱས་ཞུ་བསྡད་ཀྱི་ཡོད། ཨ་ནི་ནམ་རྒྱུན་ནས་ཡིན་པ་ཡིན་ནའི་ད་ང་ཚོ་འདི་ཚོའི་ཐོག་ལ་ཡ་དེ་གིན་དེ་དགེ་བཤེས་ལགས་ཀྱིས་རོབ་ཙམ་ཅིག་མར་བཀའ་གནང་བ་ནང་བཞིན་རེད། ང་ཆོས་རིག་ལས་ཁུངས་ཐོག་ནས་ཡིན་ནའི་ད་སློབ་གཉེར་གདན་ས་གྲྭ་ཚང་ཁག་དང་ད་རིས་མེད་ཆོས་སྡེ་ཁག་གི་ཨ་ནི་དགེ་བཙུན་རྣམ་པ་ཚོ་ལ་སློབ་ཡོན་ཅིག་སློབ་ཡོན་ཕུལ་ནས་ཀྱི་དེ་འདྲས་ཅིག་གི་ལས་འགན་ཐོག་ལ་མ་བཞག་པ་ལ་ད་ད་གིན་གཙོ་རྐང་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྔ་རྗེས་ཕབ་པའི་གི་ཨ་ནི་དེ་ཚོ་བཀའ་སློབ་དེ་ཚོ་གཞི་ལ་ཡ་བཞག་བྱས་ཤིང་ནི་དེ་ཚོའི་ཐོག་ལ་ཡ་ད་བསྡད་བསྡད་པ་ག་རེ་དགའ་ཅི་ལེགས་ཟེར་ཡག་གི་ང་ཚོས་བསམ་བློ་བཏང་། ཨ་ནི་ང་རང་ཚོས་ཀྱི་བསྡད་བསྡད་པ་སློབ་སྟོན་ཞུ་དགོས་སམ་སློབ་སྟོན་ཞུས་བྱས་ཤིང་ནི་གི་ད་ལྟའི་ཆ་ལ་ཡ་ལས་ཀ་དེ་འདུག་བྱས་ཤིང་ནི་རོབ་ཅིག་བྱས་བསྡད་ཀྱི་ཡོད། ད་ལྟའི་ཆ་ཆགས་པ་ཡིན་ན་ང་ཚོ་ད་ལས་རིམ་འདི་ད་ལྟ་དེ་དགེ་བཤེས་ལགས་ངེས་སྟོན་པས་བཀའ་གནང་བ་ནང་བཞིན་རེད། ང་ཚོ་ད་ལྟ་བོད་ཀྱི་དཔེ་མཛོད་ཁང་དང་འདུག་བྱས་ཤིང་ནི་ཕྱག་སྦྲེལ་ཐོག་ནས་ཞུ་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོའི་ངོས་ནས་ཀྱི་ད་དེ་ཅིག་སློབ་ཚན་དང་འབྲེལ་བའི་གི་ཐོག་ལས་ག་རེ་གནད་ལ་འཕིགས་པ་ཡོད་རེད། དེ་ཚོ་གནང་ཡག་ཅིག་དང་ང་ཚོའི་ཐོག་ནས་དེ་ཚོ་ལས་དེ་བ་མཐུན་འགྱུར་དེ་ཚོ་ཕར་ཚུར་ཐབས་སྒྲུབ་ཞུ་ཡག་ཨ་ནི་དེ་ཚོ་ཡག་ཅིག་གོ་སྒྲིག་ཞུ་ཡག་བྱེད་བཞིན་ནི་གི་འདུག་སེ་འདུག་ཡིན། ཨ་ནི་ད་ལྟ་དེ་ཡར་ཕེབས་པའི་དེ་ཚོ་ལ་ཡང་དམིགས་བསལ་ད་ལྟ་ཚན་རིག་གི་ལས་རིམ་དེ་ཚོ་དེ་ཚོའི་ནང་ལ་ཡོད་མ་རེད། ཨ་ནི་ཁག་ཅིག་ནང་ལ་ཡང་ད་ལྟ་ཚན་རིག་གི་ད་ལྟ་ང་ཚོ་ཅིག་གི་སློབ་ཁྲིད་ཀྱི་ལས་རིམ་དེ་ཚོ་ཡོད་པའི་ནང་ལ་ཡང་ཨ་ནི་དགེ་རྒན་སློབ་དཔོན་གྱི་ང་ཚོ་ཅིག་མཚན་བསྟོད་བཟོ་འདྲ་པོ་ཅིག་ཕུལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དེ་ཚོའི་ནང་ལ་ཡང་རྡ་རམ་ས་ལ་ལ་བསྡད་པ་ཟབ་སྦྱོང་སྐབས་ལ་ཡང་ཆིབས་བསྒྱུར་གནང་བའི་ང་ཚོས་ཀྱི་མགྲོན་བསུ་ཞུས་ནས་ཀྱི་ཆིབས་བསྒྱུར་གནང་བའི་སྐབས་ལ་དེ་ཚོའི་ལམ་གྲོན་དང་དེ་ཚོ་ཡང་ཨ་ནི་ཅིག་འདུག་བྱས་བཞིན་ནས་ཀྱི་མཐུན་འགྱུར་ང་ཚོས་འབད་བརྩོན་ཞུ་བསྡད་ཀྱི་ཡོད། བྱས་ཙང་དེ་འདྲས་ད་དེའི་གནས་སྟངས་དང་འབྲེལ་བའི་གི་ཞུ་ཡ་དེ་དེ་འདྲས་ཅིག་ཡིན། ད་དེ་གལ་པོ་ཆེ་ལ་ནན་ཏན་ཞུ་ཡ་དེ་ཨ་ནི་དེ་གིན་དེ་དགེ་བཤེས་ལགས་བཀའ་གནང་བ་ནང་བཞིན་རེད། ད་དེ་རྣམ་པ་ཚོ་ཆགས་ཡག་གི་ཉི་མ་བདུན་གཟའ་འཁོར་གཉིས་རིང་ལ་ཡ་ད་དེ་དང་དཔེ་མཛོད་ཁོ་རང་ཚོ་རྒན་ལགས་རྣམ་པ་ཚོ་འདུག་བྱས་བཞིན་ནས་ཕེབས་ཡོད་རེད། རྣམ་པ་ཚོ་ཟིན་བྲིས་ཚོགས་བྱས་བཞིན་ནས་དེ་གནང་གི་རེད། དེ་འདྲས་གནང་པའི་སྐབས་ལ་ཡ་ཨ་ནི་ཞོགས་གཅིག་མ་ཡིན་པ་བྱས་ནས་ད་རྣམ་པ་ཚོ་གཅིག་བྱས་ན་འཛིན་གྲྭ་དེའི་དེ་འདྲས་ནང་ལ་ཡ་ཕེབས་ཐེངས་འདྲ་པོ་དེ་དང་པོ་ཆགས་ཀྱི་ཡོད་ཀྱི་རེད། དེ་འདྲས་སོང་ཙང་ཨ་ནི་ད་དགེ་རྒན་རྣམ་པ་ཚོས་མར་གསུངས་བཞག་པ་དེ་གས་དེ་ཨ་ནི་གསན་བཞེས་གནང་བ་ཙམ་དུ་མ་བཞག་པ་ལས་ཨ་ནི་གཅིག་བསྡད་ཐུབ་པ་ཐུགས་འདོད་ཡོད་པ་རྣམ་པ་ཚོས་ཀྱི་ཐུགས་ལ་ཡ་དྲི་བ་དེ་འདྲས་མང་པོ་འཆར་སྲིད་ཀྱི་རེད། ཡོང་སྲིད་ཀྱི་རེད་བསམ་པ་དེ་དེ་ཚོ་ཕར་བརྡར་ཤ་གནང་ནས་ཀྱི་ཨ་ནི་ཕ་གིར་ཅིག་དོགས་གཞི་ཆོད་པ་ཅིག་གནང་བ་ཡིན་ན་ད་གིན་ཞུས་ནང་བཞིན་མ་འོངས་པ་ང་ཚོ་ལས་རིམ་དེ་འདྲའི་ཨ་ནི་གདན་ས་གྲྭ་ཚང་རེད། ད་རིས་མེད་ཆོས་སྡེ་ཁག་ལ་ང་ཚོས་དེ་འདྲའི་གི་ང་ཚོས་འབད་བརྩོན་ཞུས་པའི་སྐབས་ལ་ཡ་ཨ་ནི་ཕ་གིའི་སློབ་དཔོན་གྱི་ཨ་ནི་མི་ཆ་འདི་གས་དེ་གྲྭ་ཚང་སོ་སོའི་ནང་ལ་ང་ཚོ་ཐོན་ཐུབ་ཡ་དང་དེ་ཚོའི་ཐོག་ལ་ང་ཚོ་ལས་མཐུན་འགྱུར་ཕ་གིའི་ཞུ་ཡུལ་ཅིག་ཆགས་ཡག་གི་ང་ཚོའི་རེ་བ་འདྲ་པོ་དེ་འདུག་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ང་ཚོ་ཆོས་རིག་ལས་ཁུངས་ཀྱི་དེ་རིང་གི་ཨ་ནི་ཉིན་མོ་དང་འབྲེལ་བའི་གི་ད་ང་ཚོ་ཟབ་སྦྱོང་གི་ཐོག་ལ་ངས་དམིགས་བསལ་མང་པོ་ཞུ་གི་མེད། དེ་ཙང་ད་ལྟ་རིན་པོ་ཆེ་མཆོག་ནས་འདུག་བྱས་བྱས་བཀའ་སློབ་གནང་ཡག་འདུག་ཞུ་ཡོད་རེད། ད་འདིར་ཕེབས་པ་ཚང་མ་ལ་ཨ་ནི་ང་རང་གི་སྙིང་ཐག་པ་ནས་བྱོན་པ་ལེགས་སོ་ཞུ་ཡ་དང་། དེ་ནང་བཞིན་ད་ཚན་རིག་གི་སྐོར་ལ་ཟབ་སྦྱོང་འདི་འདྲའི་གནང་པ་དེ་ལ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གསུང་དང་མཐུན་པའི་གི་གྲུབ་འབྲས་ཡང་དག་པ་ཅིག་ཡོང་བའི་གི་སྨོན་འདུན་སྙིང་ཐག་པ་ནས་ཞུ་གི་ཡིན། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་ཡིན་དུས་དེ་རང་ཆོས་རེད་དེ་ཡོད་རེད། ཆོས་མ་ཡིན་པ་ཚན་རིག་ཟེར་མཁན་ཁ་ཁ་ཅིག་ང་ཚོས་སྦྱངས་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་རང་ཆོས་ཀྱི་བྱིན་གྱིས་བརླབས་པ། དཔེར་ན་སངས་རྒྱས་ཀྱི་གསུང་ལ་ཞལ་ནས་གསུངས་པ། བྱིན་གྱིས་བརླབས་པ། རྗེས་སུ་ཡི་རང་གནང་བ་ལ་སོགས་པའི་གི་བཀའ་མང་པོ་ཡོད་རེད་པ། འོ་ད་དེ་འདྲའི་ཅིག་ལ་ང་རང་གི་ཐད་ནས་ནི་ངོས་འཛིན་བྱེད་ཀྱི་ཡོད། དེ་ལ་བརྟེན་ནས་ད་རེས་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ཟབ་སྦྱོང་ཚོགས་གནང་ཡ་འདི་ལ་ང་རང་ཞེ་དྲག་དགའ་པོ་བྱུང་། ཚན་རིག་གི་ཟབ་སྦྱོང་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་སྒྲུབ་ཐབས་དང་ཕྱི་ལོ་2013ལོར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་སྐོང་ཚོགས་གནང་བའི་བོད་བརྒྱུད་ནང་བསྟན་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཀྱི་གྲོས་ཆོད་དགོངས་དོན་ཚོགས་གནང་བ་ཞིག་ཡིན་པ་དང་། ཟླ་བ་འདིའི་ཕྱི་ཚེས་30བར་ཚོགས་གནང་གི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཇར་མ་ནིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས་དང་བསྟུན་ནས་ཟླ་བ་འདིའི་ཕྱི་ཚེས་ 26ཉིན་ཡུལ་དེའི་གྲོང་ཁྱེར་ཧེམ་བྷག་ནང་བོད་རྒྱའི་བར་ཞི་མཐུན་གྱི་གཞི་རྩའི་ཤེས་རྟོགས་ཞེས་པའི་བརྗོད་གཞི་ཐོག་ལྷན་ཚོགས་ཤིག་ཚོགས་གཏན་འཁེལ་གནང་ཡོད་པ་རེད། བོད་རྒྱའི་ལྷན་ཚོགས་དེ་བཞིན་ཚོགས་དགོས་དོན་ནི་རྒྱ་རིགས་ཚོ་ལ་བོད་ཀྱི་དངོས་ཡོད་གནས་ཚུལ་སྐོར་གོ་རྟོགས་སྤེལ་ཆེད་དང་། བོད་ཀྱི་ཆོས་དང་རིག་གཞུང་སོགས་ཀྱི་གལ་གནད་འགྲེལ་བཤད་རྒྱག་རྒྱུ། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་རྙོག་སེལ་ཆེད་ལངས་ཕྱོགས་ག་འདྲ་ཞིག་འཛིན་གྱི་ཡོད་པ་དེ་དག་ཤེས་རྟོགས་ཐུབ་པ་བཟོ་རྒྱུའི་ཆེད་དུ་ཡིན་པ་རེད། དེ་སྔོན་ཕྱི་ལོ་2009ལོར་ཡོ་རོབ་ཏུ་བོད་རྒྱའི་བར་ལྷན་ཚོགས་ཆེ་བ་ཞིག་སྐོང་ཚོགས་གནང་མྱོང་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཆ་ཚང་ཞུས་ཚར་བ་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141བོད་ཟླ་6 པའི་ཚེས་25དང་སྤྱི་ལོ་2014ཟླ་བ་8 པའི་ཚེས་20རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་སྣར་མ། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་བ་དང་། བི་ཊི་སྔ་དྲོ་ཆུ་ཚོད་9པ་ནས་རྫོགས་ཀྱི་ཡོད་པས་རྒྱན་ཆ་དང་གོས་གསར་གྱོན་པ། དབང་བསྐུར་བ། སྟོན་ཆེན་བརྩམས་པ། མཁར་ལས་དང་ཁང་པ་སྤོ་བ། འགྲུལ་བཞུད་བྱེད་པ། ཚོང་བརྒྱབ་པ། ཞིང་ཁ་འདེབས་པ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ཕག་དང་བྱི་བ་གཉིས་ཀྱི་བླ་གཟའ་ཡིན་པས་བཟང་བ་ཡོད། ཡིན་ཡང་ལོ་རྟགས་རྟ་དང་སྦྲུལ་གྱི་གཤེད་གཟའ་ཡིན་པས་ངན་པ་ཡོད། གཞན་ཡང་གཉེན་གྱི་གནམ་སྒོ་ཡིན་པས་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་དགའ་སྟོན་བྱེད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།